སྤུན་ཟླ་ཡོངས་ལ། ང་ཚོ་གི་ད་ས་ཕྱོགས་གང་ལ་བཞུགས་པའི་གི་ས་གནས་གང་ལ་བཞུགས་པའི་གི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་གང་ལྟར་ཡ་ནི་ང་ཚོ་གི་དེ་རིང་ཞུ་བསམ་ཡ་གི་གཙོ་བོ་དེ་ངས་རྒྱ་ནག་ལ་ད་རྩེད་མོ་དེ་རྩེ་གི་ཡོད་རེད། སྔོན་མ་2008་གི་ལོ་བརྩིས་པ་རེད། ད་2022་གི་སྤྱི་ཟླ་2་པའི་ཚེས་4་ལ་དངོས་སུ་འགོ་བཙུགས་ཀྱི་ཡོད་རེད། དེ་རིང་ཚེས་1་རེད། སྤྱི་ལོ་2022་གི་སྤྱི་ཟླ་2་པའི་ཚེས་1་རེད། དེ་གི་རྣམ་པ་ལྷན་རྒྱས་ཚོ་ཁ་སང་དེ་སྔོན་ནས་ཅིག་ཞུ་དགོས་འདྲ་བསམ་སོང་། ད་བཤད་ཡག་གི་དུས་ཚོད་འདྲ་ཞེ་དྲག་མ་བྱུང་། དུས་ཚོད་ཞེ་དྲག་མ་རག་དེ་འདྲས་ཅིག་ཆགས་སོང་། རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་དགོངས་པ་མ་ཚོམ་ཞུ་ཡ་ཡིན། ད་རྒྱ་ནག་གི་ད་ལྟ་རྩེད་མོ་རྩེ་ཡག་གི་ད་ཨོ་ལིམ་པིག་ཟེར་གི་འདུག་ཨ། ང་ཚོ་སྒྲ་སྐད་ཅིག་བརྒྱབ་པ་ཡིན་ན། འོ་དེ་དུས་གི་ང་ཚོ་གི་རྩེད་མོ་རྩེ་ཡག་ད་དུས་ཆེན་ཆེན་པོ་ཅིག་འཁེལ་གི་ཡོད་རེད། དེ་ཡོང་དུས་གི་དེ་ལ་ད་འཁེལ་ལ་ཉེ་བ་ཡོང་དུས་གི་རྣམ་པ་ལྷན་རྒྱས་ཚོ་ཚང་མ་གང་མང་མང་མཉམ་ཞུགས་བྱེད་ཡག་གི་ཁ་སང་དེ་འདྲའི་གསུང་གི་འདུག་མང་པོ་ཞིག་མཉམ་ཞུགས་བྱེད་ཀྱི་ཡོད་ས་རེད། ང་ཚོ་ཡུ་རོབ་ཁག་རྒྱལ་ཁབ་14་ནང་ལ་གི་མི་ཚོགས་མང་པོ་ཞིག་ཕེབས་ཀྱི་འདུག་དེ་དུས་གི་སྙིང་ཐག་པ་ནས་ང་ཚོ་གི་མི་རིགས་དང་རྩ་དོན་དོན་དག་ལ་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དུས་གི་ད་ང་རང་གི་ཞུ་དགོས་པ་གཅིག་ལ། རྣམ་པ་ལྷན་རྒྱས་ཚོ་རེ་སྐུལ་ཞུ་ཡ་གཅིག་ལ། ད་སང་ཉིན་རྩེད་མོ་གི་རྩེ་དུས་སྐབས་ལ་ལྟད་མོ་ལྟ་ཡ་དང་དེ་འདྲའི་རྩ་བ་ཉིད་ནས་མ་བྱེད་རོགས་གནང་ཟེར་ཞུ་ཡ་ཡིན། གཙོ་བོ་དེ་ཁ་སང་ད་ལྟ་ང་ཚོ་ཆབ་སྲིད་བཙོན་ཟུར་ད་ལྟ་དོན་གྲུབ་དབང་ཆེན་ལགས་ཀྱི་ད་ལྟ་ང་ཚོ་གི་ལས་འགུལ་ཅིག་ཟེར་ན་མི་འདུག་ཧྥི་རི་ཊི་བེ་ཊི་ཟེར་ཉིན་ལག་པ་འདི་འདྲས་ཅིག་ཡག་གི་ཅིག་ལས་འགུལ་ཅིག་སྤེལ་འདུག་དེ་དུས་གི་དེ་ལ་རྒྱབ་སྐྱོར་ཚང་མས་གི་ཡིན་གཅིག་མིན་གཅིག་གི་གནང་རོགས་གནང་ཞུ་ཡ་ཡིན། འོ་དེ་ཞུ་ཡ་གཅིག་དང་། དེ་ནས་ང་ཚོ་ཚང་མས་གི་དངོས་གནས་གི་ཅིག་ད་རྒྱ་ནག་ལ་དངོས་གནས་གི་དུ་མི་རྩེད་མོ་ས་ཕྱོགས་ག་བ་བརྩིས་ན་ང་ཚོ་གི་རྒྱབ་སྐྱོར་བྱེད་དགོས་ཡ་གཅིག་རེད། ད་རྒྱ་ནག་ལ་རྩ་བ་ཉིད་ནས་ང་ཚོ་རང་དབང་། ང་ཚོ་རྒྱལ་ཁབ་མང་པོ་ཅིག་ཡོད་རེད། གྲངས་ཉུང་མི་རིགས་ཀྱི་རྒྱལ་ཁབ་མང་པོ་ཅིག་ལ་རང་དབང་མེད་པ། སྐད་ཡིག་རང་དབང་མེད་པ། ཅིག་འགྲོ་འདུག་རང་དབང་མེད་པ། དེ་ནས་ཅིག་མང་པོ་ཅིག་རང་དབང་མེད་པ། ད་ཡི་གེ་ཕལ་ཆེར་གྱི་རང་དབང་མེད་པ། སྔོན་མ་བཀྲ་ཤིས་དབང་ཕྱུག་ལ་ད་ཚོ་ང་ཚོ་གི་སྐད་ཡིག་རང་དབང་སྲུང་སྐྱོབ་བྱེད་མཁན་གྱི་བཀྲ་ཤིས་དབང་ཕྱུག་ཡིན་ན་འཇུས་ཡོད་རེད། རྒྱ་ནག་དེ་གི་རྒྱ་ནག་འཇུས་ནས་གི་ད་ལོ་མང་པོ་ཟིག་ལ་ཁྲིམས་གཅོད་བརྒྱབ་ནས་གི་ད་ལྟ་གནས་སྐབས་ཀྱི་གློད་ཡོད་ས་ཡོད་བསམ་བསམ་འདྲ་ཡོད། དེ་གི་རྣམ་པ་ལྷན་རྒྱས་ཚོ་ཚང་མས་གི་སང་ཉིན་རྣམ་པ་ཚོ་གང་མང་མང་ད་ད་ལྟ་བར་དུ་ཕེབས་ཡག་གི་རྩིས་གཞི་རྣམ་པ་ཚོ་གནང་ཡོད་རེད། ད་གང་མང་མང་ཅིག་ཕེབས་ཐུབ་པ་ཡིན་ན། རྒྱ་ནག་ལ་ང་ཚོ་གི་ད་ལྟ་བར་དུ་བོད་ཀྱི་དོན་དག་བོད་ཀྱི་གནད་དོན་དེ་ཤི་མེད་ཟེར་ཡ་དེ་བརྡ་ལན་ཆེན་པོ་ཅིག་འཕྲོད་ཀྱི་འདུག་བསམ་གྱི་འདུག་དེ་དུས་ཀྱི་རྣམ་པ་ལྷན་རྒྱས་ཚོ་ཚང་མས་གི་ང་ཚོ་ཧུར་ཐག་བར་ཐག་གནང་རོགས་གནང་། ས་ཕྱོགས་གང་ན་བཞུགས་པའི་གི་ཚང་མས་གི་ཚེས་3་གི་ཉིན་ཀ་ང་ཚོ་ཉིན་རྒྱ་དུས་གཅིག་ཏུ་ཡིན་གྱི་རེད་བསམ་གྱི་འདུག་ངས་ད་ལྟ་བར་དུ་གི་མང་པོ་ཅིག་གི་སྐད་འབོད་རྒྱག་ཡ་རེད། ཨོ་སི་ཀྲུ་ལི་ཡ་རེད། ང་ཚོ་ཆབ་སྲིད་བཙོན་ཟུར་དགེ་བག་གྲོ་ལགས་དབུས་གི་ང་ཚོ་གི་དངོས་གནས་གི་གོམ་བགྲོད་བྱེད་ཡ་རེད། སུད་སི་ནང་ལ་ད་ལྟ་ང་ཚོ་བློ་ལྡན་རྣམ་གླིང་རང་རེད། ཚང་མས་གི་ཅིག་གོམ་བགྲོད་བྱས་ནས་གི་ད་ལྟ་གངས་ཤུད་བཏང་ཡ་གི་དེ་འདྲའི་གི་བྱས་ནས་གི་ཁུར་ནས་གི་དེ་རྐང་འོག་ལ་བྱས་ནས་གི་ཁུར་དེ་ཁུར་ནས་ཟེར་ན་ད་དེ་ལྗིད་ཁོག་ཚ་བོ་འདྲ་འདུག་བ། རྐང་འོག་ལ་བྱས་ནས་གི་འགྲོ་ཡ་དང་དེ་འདྲའི་གི་ལས་འགུལ་མང་པོ་སྤེལ་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་རྒྱ་ནག་ལ་བརྡ་ལན་ཅིག་རེད། ང་རང་ཚོ་བོད་པ་ཚང་མས་གི་ཡིན་གཅིག་མིན་གཅིག་གི་ད་ང་ཚོ་གི་དྲ་རྒྱ་མང་པོ་ཅིག་བེད་སྤྱོད་བཏང་གི་ཡོད་རེད། ངོ་དེབ་རེད། དེ་ནས་ད་ལྟ་ད་དྲ་རྒྱ་ཁག་མང་པོ་ཅིག་འདུག་བ། ད་ལྟ་ང་ཚོ་གི་ད་སྐད་འཕྲིན་རེད། དེ་ནས་ད་ལྟ་ད་སྒྲ་སྐད་རྒྱབ་པ་ཡིན་ན་ངས་དེ་ཚོ་མང་ཙམ་དམིགས་བསལ་ཤེས་ཀྱི་མི་འདུག་ད་ནི་ཐི་ལི་ག་རམ་ཟེར་ཡ་དང་། འདི་ནི་ད་སྤྱི་ཚོགས་དྲ་བ་མང་པོ་ཅིག་འདུག་བ། དེ་ཚོ་མི་མང་པོ་ཟིག་གི་བེད་སྤྱོད་བཏང་ནས་གི་ཡིན་གཅིག་མིན་གཅིག་གི་ང་ཚོ་གི་གནས་སྐབས་ད་ལྟ་གནས་སྐབས་ལ་ང་ཚོ་རྒྱ་ནག་ལ་དྲ་དམག་རྒྱག་ཡ་གི་དུས་ཆེན་ཅིག་དུས་ཚོད་ཅིག་འཁེལ་ཡོད་རེད། དྲ་རྒྱ་གི་དམག་རྒྱག་ཡ་དུས་ཚོད་ཅིག་འཁེལ་ཡོད་རེད། ཡིན་གཅིག་མིན་གཅིག་གི་རྣམ་པ་ཚོ་དེ་མ་བྱས་པ་གནང་ཡ་དང་། རྒྱ་ནག་གི་རྩེད་མོ་རྩེ་ཡ་དེ་རྩ་བ་ཉིད་ནས་མ་ལྟ་རོགས་བྱེད་ཟེར་ཞུ་ཡ་རེ་སྐུལ་གཙོ་བོ་འདྲ་བོ་ང་དེ་ཡིན། རྣམ་པ་ལྷན་རྒྱས་ཚོ་ཡིན་གང་མང་མང་ད་ཕེབས་ཀྱི་འདུག་བསམ་བསམ་འདྲ་བོ། ད་ལྟ་ང་ཚོ་རྒྱལ་ཁབ་14་ནང་ལ་ཕེབས་ཀྱི་ཡོད་ས་རེད། རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་ང་རང་ངོས་ནས་གི་མ་རང་མི་སྒེར་ཅིག་རེད། ད་ང་ནམ་རྒྱུན་སྤྱི་བཏང་གི་དྲ་ཐོག་ལ་བཅར་ནས་གི་སྐད་ཆ་བཤད་ཡ་དང་དེ་འདྲའི་གི་ནམ་རྒྱུན་ཇི་ལྟ་བ་ངན་ཅིག་ཡིན། འདི་གི་རྣམ་པ་ལྷན་རྒྱས་ཚང་མས་གི་འདི་ང་རང་གི་ད་ཡུ་ཊུབ་ཟེར་ན་ངོ་དེབ་ཟེར་ན་ཚང་མའི་ནང་ལ་རྫ་ཆུ་རང་སྒྲ་ཟེར་ནས་བརྒྱབ་ཡོད། རྣམ་པ་ལྷན་རྒྱས་ཚང་མས་གི་གང་མང་མང་གི་ཅིག་རོགས་པ་དང་ སྐྱབས་འཇུག་གང་མང་མང་གནང་རོགས་གྱིས། ང་ཚོ་ཚང་མས་གི་ང་ཚོ་གི་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་བོད་གཞིས་བྱེས་ལྷན་འཛོམས་ཡོང་ཡག་གི་ཆེད་དུ་ང་ཚོ་རྒྱལ་བ་རིན་པོ་ཆེའི་ཕོ་བྲང་པོ་ཏ་ལ་མདུན་ཐང་ལ་དུས་འཁོར་དབང་ཆེན་གནང་ཡ་དང་། རྒྱལ་བ་རིན་པོ་ཆེ་གཞིས་བྱེས་ལྷན་འཛོམས་ཡོང་བའི་གི་མགྱོགས་ནས་མྱུར་དུ་ང་རང་ཚོ་གི་རྟེན་འབྲེལ་སྒྲིག་ཡ་དང་། གང་མང་མང་གི་རྣམ་པ་ཚོ་ཐུགས་སྨོན་སྐྱབས་འཇུག་གནང་ཡ། ད་དགེ་འདུན་པ་རྣམ་པ་ཚོ་ད་ལྟ་ང་ཚོ་སེ་ར་དང་ད་ལྟ་སེ་ར་སྨད་གཉིས་ལ། ད་ལྟ་སེ་ར་བྱེས་པ་གྲྭ་ཚང་ལ་ང་ཚོ་གི་བཟང་སྤྱོད་ཆེན་པོ་ཟེར་ནས་གི་ད་ལྟ་སེ་ར་རྗེ་བཙུན་པའི་གི་དགོངས་རྫོགས་འདི་འདྲའི་མཆོད་འབུལ་གནང་གི་ཡོད་རེད། དེ་དགེ་ལུགས་ཀྱི་ད་མང་ཆེ་ཤོས་དགོན་པ་མང་ཆེ་ཤོས་ཚང་མ་ལ་དེ་འདྲའི་གནང་གི་ཡོད་རེད། དེ་ནས་ད་ལྟ་སེ་ར་སྨད་ལྟ་བུ་ཟེར་ན་དངོས་གནས་ད་ལྟ་སངས་རྒྱས་སྨན་བླའི་གི་སྒྲུབ་ཆེན་ཚོགས་བསྡད་ཡོད་ས་རེད་བསམ་བསམ་འདྲ་བོ་ཁ་སང་ངས་པར་རིས་ཁ་ཤས་མཐོང་སོང་། དེ་རྣམ་པ་ཚོ་གི་ཐུགས་སྨོན་སྐྱབས་འཇུག་གནང་ཡ། ད་ངའི་པར་རིས་དེ་ཚང་མས་གི་མང་ཆེ་ཤོས་གི་མཐོང་གི་རེད་བསམ་གི་འདུག་དེ་གི་རྣམ་པ་ལྷན་རྒྱས་ཚང་མས་གི་ང་ཚོ་དངོས་གནས་གི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པ་དང་། དགུང་ལོ་113ཨམ་25བཞུགས་ཡག་གི་སྨོན་ལམ་དང་ཚང་མས་གི་ཐུགས་སྨོན་སྐྱབས་འཇུག་གནང་དགོས་ཡ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ནི་ང་ཚོ་གཞིས་བྱེས་ལྷན་འཛོམས་ཡོང་ཡ། ད་ང་ཚོ་གི་ག་རེ་གང་ཅིའི་ཐད་ནས་ང་རང་ཚོ་བོད་པའི་གནད་དོན་དེ་རྒྱལ་སྤྱིའི་སྒང་ལ་གནས་དགོས། སྐྱེལ་ཐུབ་དགོས་ཡ་དེ་ང་ཚོ་འགན་ཅིག་ཆགས་ཡོད་རེད། ང་ཚོ་སློབ་སྦྱོང་ཡོད་མཁན་ཅིག་ཡིན་ན་རེད། སློབ་སྦྱོང་མེད་མཁན་ཅིག་ཡིན་ན་རེད། སུ་འདྲ་ཅིག་ཡིན་ན་ཡིན་གཅིག་མིན་གཅིག་གི་བོད་ཀྱི་གནད་དོན་དེ་ང་རང་ཚོ་གི་ལས་ཀ་བྱེད་དགོས་རེད་མ་གཏོགས་པའི་རྒྱལ་ཁབ་གཞན་དག་ཟིག་གི་བྱེད་དགོས་ན་དེ་ཁག་པོ་འདྲ་བོ་ཆགས་བསྡད་ཡོད་རེད་བསམ་གི་འདུག་དེ་ཡི་དུས་ཀྱི་རྣམ་པ་ལྷན་རྒྱས་ཚོ་ད་མང་པོ་ཅིག་གི་མཁྱེན་གི་ཡོད་རེད། ང་རང་ཚོ་དངོས་གནས་སྔོན་མ་ལོ་རྒྱུས། ང་ཚོ་སྲིད་སྐྱོང་ཟུར་པ་གི་ལོ་རྒྱུས་ཅིག་བཤད་པ་ཡིན་ན། སྲིད་སྐྱོང་ཟུར་པ་གི་ལྟ་བུ་ཟིག་གི་ད་ཨ་རི་གི་ཁྲིམས་ཁང་ནང་ལ་ཁྲིམས་ཁོ་རང་བཞག་ནས་གི་ང་ཚོ་གི་ཅིག་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་ཡིན་ན་རྒྱ་ནག་གི་ཇུས་གཏོགས་བྱེད་མི་ཆོག་པ་དང་། དེ་ནས་ང་རང་ཚོ་གནད་དོན་མང་པོ་ཟིག་སྐོར་ལ་དེ་འདྲ་ང་ཚོ་གི་ཨ་རི་གི་ཁྲིམས་ཁང་ནང་ཁོ་རང་ལ་བཞག་ནས་གི་དེ་འདྲའི་བཞག་ཐུབ་པ་དེ་དངོས་གནས་དྲང་གནས་ཧ་ལས་པ་ང་ཚོ་གཟི་བརྗིད་ཆེན་པོ་དང་། ཧ་ལས་པ་གི་ཡག་པོ་ཟིག་བྱུང་ཡོད་རེད། རྣམ་པ་ཚོ་དེ་ལ་ང་ཚོ་གི་ཚང་མས་གི་མཁྱེན་གསལ་ལྟར་རེད། ངས་ཞུ་མི་དགོས་གི། ད་ལྟ་དྲན་གསོ་གི་ཆེད་དུ་འདྲ་བོ་དེ་རིང་ང་རང་གི་ཡང་ཅིག་དེ་ལ་ཅིག་བརྙན་ཐུང་ཐུང་ཐུང་བཟོས་དེ་གི་དེ་ལ་དྲན་གསོ་གི་ཆེད་དུ་འདྲ་བོ་ཡིན། རྣམ་པ་ལས་བྱེད་ད་ང་ཚོ་ད་ལྟ་གཞུང་ལྟ་བུ་ཟིག་གི་གསུང་ངས་ད་སྲིད་སྐྱོང་ཟེར་དགོས་རེད་བ། ང་ཚོ་གི་འདེམས་ཐོན་བྱུང་བའི་སྤེན་པ་ཚེ་རིང་ཆགས་བསྡད་ཡོད་རེད། སྤེན་པ་ཚེ་རིང་ཡིན་ན་གོ་ཅིག་གང་ཐུབ་ཐུབ་ཡིན་གཅིག་མིན་གཅིག་ང་ཚོ་རྒྱལ་སྤྱིའི་སྟེང་ལ་ང་རང་ཚོ་གི་ཅིག་བོད་དོན་གི་བདེན་མཐའ་དེ་ཡིན་གཅིག་མིན་གཅིག་གི་བོད་དོན་གི་ཐོག་ལ་ཅིག་དཔལ་འབྱོར་འདུ་འགོད་ཡིན་ན་རེད། ཆབ་སྲིད་ཀྱི་སྟེང་གི་ཡིན་ན་རེད། མི་སྣ་གི་ཆེན་པོ་དང་ཚང་མ་ལ་གཏུགས་ནས་རྒྱལ་ཁབ་གང་མང་མང་ཅིག་ལ་ཕེབས་ཐུབ་ཡག་གི་སྐྱབས་འཇུག་ཅིག་གནང་རོགས་གནང་། ད་ལྟ་བར་དུ་ཁྱེད་རང་གི་ཞེ་དྲག་ཐུག་མ་སོང་། དེ་ཡི་དེ་གི་གང་མང་མང་ཅིག་ཐུག་ཡ་དང་། དེ་ནས་ཁྱོད་རང་ངོས་ནས་ཡིན་ན་ད་ལྟ་ང་ཚོ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ངོས་ནས་ཡིན་ན་གོ་ཅིག་ཁ་དེ་མ་ནོར་བ་གོ་ཅིག་ད་དེ་ནི་རེ་སྐུལ་ཆེ་ཤོས་དེ་ཡིན། ཁ་མ་ནོར་བ་ཅིག་གནང་རོགས་གནང་། ད་ག་དུས་ཡིན་ན་ཁ་ནོར་བསྡད་པ་ཡིན་ན་དཔེ་སྡུག་ཤ་འདུག་བ། དངོས་གནས་དྲང་གནས་གི་ཅིག་མ་བདེ་བ་དང་ང་ཚོ་བོད་པའི་གཞིས་བྱེས་གཉིས་ཀྱི་ནང་ན་མ་བདེ་བ་ཆེན་པོ་ཟིག་ཤུགས་ཆེན་པོ་ཟིག་ཡོང་གི་འདུག་དེ་ནས་ཅིག་བརྙན་ཟིག་དང་པར་ཟིག་ལེན་པ་ཡིན་ན། ཅིག་པར་དཔོན་པོ་མཉམ་དུ་པར་ལེན་པ་ཡིན་ན་ཡིན་གཅིག་མིན་གཅིག་གི་ལག་པ་འཐམ་དགོས་ཡ་དེ་འདྲའི་མ་གནང་རོགས་གནང་། དེ་གནང་ཆོག་གི་མི་འདུག་རྒྱལ་སྤྱིའི་ཁྲིམས་ཀྱི་སྟེང་གི་ཡིན་ན་དེ་འདྲའི་གི་གནང་ཡ་དེ་ཅིག་ཁོ་ལ་གུས་ཞབས་མེད་པ་དང་དེ་འདྲའི་གི་མང་པོ་ཟིག་ཆགས་ཀྱི་འདུག་ད་ང་སློབ་སྦྱོང་དང་ཤེས་ཡོན་དེ་འདྲའི་ཡོད་མ་རེད། ཡིན་ན་གང་ཅི་ཐད་ནས་གང་ཡང་ཡོད་མ་རེད། ད་ཡིན་ན་སོ་སོའི་ངོས་ནས་གི་ཅིག་གང་ཅིག་གོ་བ་དང་གང་ཤེས་པ་དེ་ཁྱེད་དེ་ཞུ་གི་ཡོད། སྐུ་ཅིག་གང་མང་མང་ཅིག་དངོས་གནས་དེ་འདྲའི་གི་ཅིག་དེ་འདྲའི་མ་གནང་རོགས་གྱིས། ཅིག་རྒྱལ་སྤྱི་གི་དཔོན་པོ་ཅིག་མཉམ་དུ་བཞག་ན་ལག་པ་ཅིག་ཏོག་ཙམ་མདུན་ལ་བཞག་ནས་གི་དེ་འདྲའི་གི་པར་བརྒྱབ་ན་ལེན་པོ་ཅིག་འདུག་བ། ང་ཚོ་གི་ཅིག་དངོས་གནས་གི་གཟི་བརྗིད་ལྡན་པ་དང་ཅིག་འདུག་བ། དེ་ནས་ད་ལྟ་རྒྱ་གར་གི་ད་ཁ་སང་གི་དམངས་གཙོ་གི་དུས་དྲན། ད་དེ་འདྲའི་གི་དུས་ཆེན་དེ་ཚོ་ལ་གང་ཐུབ་ཐུབ་གི་བཅར་ཐུབ་ཡག་གི་ཉེ་བའི་ཆར་ཡིན་ན་བཅར་ཡོད་མ་རེད། ཁྱོད་རང་གི་ཚབ་ཅིག་ལ་བཏང་མི་འདུག་དེ་དུས་ངས་མཐོང་སོང་། དེ་དུས་ང་ཚོ་གི་སྤྱི་འཐུས་གི་ཚོགས་གཞོན་ད་ལྟ་འོ་ཕེབས་ཡོད་རེད། དེ་ནས་ང་ཚོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཕེབས་ཡོད་རེད། དེ་རྣམ་པ་གཉིས་ཀ་ཕེབས་ཐུབ་ས་ཟིག་གི་ང་ཚོ་གི་ཅིག་ད་ལྟ་བཀའ་ཤག་ལས་ཁུངས་སྲིད་སྐྱོང་ཟེར་དགོས་ན་ལས་ཁུངས་ནས་གི་ཅིག་སྐུ་ཚབ་ཅིག་ག་བཏང་མི་འདུག་དེ་བློ་ཕམ་པོ་ཞེ་དྲག་བྱུང་སོང་། མི་མང་བོད་རིགས་མི་མང་པོ་ཅིག་བློ་ཕམ་པོ་བྱུང་ཡོད་ཀྱི་རེད་བསམ་གི་འདུག་དེ་དུས་ང་རང་ཡིན་ན་བློ་ཕམ་བྱུང་། རྣམ་པ་ལྷན་རྒྱས་ཚང་མས་གི་དེ་ཚོ་ཡིན་ན་ཅིག་མ་འོངས་པ་ལ་ཐེ་ཇུས་མེད་པ་ཡིན་གཅིག་མིན་གཅིག་གི་བཅར་ནས་གི་ཡིན་གཅིག་མིན་གཅིག་གི་ཁོང་ཚོ་ལ་འཚམས་འདྲི་ཞུ་ཡ་དང་དེ་འདྲའི་མ་བརྗེད་པ་ཅིག་གནང་རོགས་གནང་། དེ་ངས་རེ་སྐུལ་ཞུ་ཡ་ཡིན། ད་ང་རང་ངོས་ནས་གི་ཡིན་ན་དངོས་གནས་གི་ཅིག་སློབ་སྦྱོང་ཡོད་མཁན་ཤེས་ཡོན་ཡོད་མཁན་བོད་རྩ་བའི་རྩ་དོན་གྱི་དོན་དག་ལ་ལས་ཀ་བྱེད་མཁན་སུ་འདྲ་ཅིག་ཁེལ་ན་ཡོད་པ་ཡིན་ན། སུ་འདྲ་ཅིག་གི་ལས་ཀ་བྱས་པ་ཡིན་ན་དེ་ལ་རྒྱབ་སྐྱོར་100%ཐམ་པ་ཡོད་མ་གཏོགས་པའི་ཡང་དེ་ལ་ཁ་བཏང་ཡ་དང་དེ་འདྲའི་གི་རྩ་བ་ཉིད་ནས་མེད། དངོས་གནས་དྲང་གནས་ཀྱི་ང་ཚོ་གི་ཅིག་སློབ་སྦྱོང་ཡོང་ངེས་ཅིག་དང་ཤེས་ཡོང་ངེས་ཅིག་ཤེས་དགོས་འདུག་ཨ་བསམ་ཡས་ང་རང་གི་ད་ལྟ་ངེས་པ་འདྲ་བོ་རྙེད་སོང་། དྲང་མོ་བཤད་དུས་ང་ཚོ་གི་གཞུང་གི་ལས་ཀ་བྱེད་མཁན་དེ་ཤེས་ཡོན་དང་སློབ་སྦྱོང་གང་ཡང་མེད་ན་ད་དེ་འདྲའི་འདྲ་བོ་ཆགས་འདུག་ཨ་བསམ་ཡས་སོ་སོའི་སེམས་ནང་དེ་ངེས་པ་རྙེད་སོང་། རྣམ་པ་ཚོ་གི་རྙེད་ཡོད་ཀྱི་རེད་བསམ་གི་འདུག་དེ་དུས་ཀྱི་རྣམ་པ་ལྷན་རྒྱས་ཚང་མས་གི་མ་འོངས་པ་ལ་ང་ཚོ་གི་ད་2025་26་དུ་བ་ལ་ང་ཚོ་ཡང་སྲིད་སྐྱོང་གི་རྗེས་འགྲོ་གི་ཡོད་རེད། དེའི་སྐབས་ལ་ཡིན་ན་ཡིན་གཅིག་མིན་གཅིག་གང་མང་མང་གི་ཅིག་དངོས་གནས་ཀྱི་ཤེས་ཡོན་ཡོད་མཁན་སློབ་སྦྱོང་ཡོད་མཁན་ཅིག་ཤེས་བོད་རྩ་བའི་རྩ་དོན་ལ་ཕན་ཐོགས་མཁན་ཅིག་བསྐོ་བ་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་སློབ་སྦྱོང་ཐོན་ཚར་མཁན་ཅིག་སློབ་སྦྱོང་ཡོད་དགོས་ཡ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ང་ཚོ་སློབ་སྦྱོང་དང་ཨ་ནི་ཁོག་པ་ཆེན་པོ་ཅིག་སེམས་ཤུགས་ལྷག་བསམ་དེ་ཡོད་མཁན་ཅིག་འཁེལ་དགོས་པ་དེ་100%་རེད་འདུག་རྣམ་པ་ལྷན་རྒྱས་ཚོ་ཞུ་ཡ་གཅིག་ལ། དེ་ནས་ང་ཚོ་གི་གཙོ་བོ་དེ་ད་ང་ཚོ་ད་ལྟ་ཆེས་ཉེ་བའི་ཆར་དེ་རེད། ད་ངས་སྒང་ལ་ཞུས་པ་ནང་བཞིན་རེད། དེའི་གཞུག་ལ་ང་ཚོ་སྤྱི་ཟླ་3་པའི་ཚེས་10་གི་ཉིན་ཀ་དེ་གསུམ་བཅུའི་དུས་དྲན་འཁེལ་གོ་རེད། གསུམ་བཅུའི་དུས་དྲན་དེ་ད་ང་ཚོ་གི་མཉམ་དུ་བཏང་གི་ཡོད། ད་ནི་ང་ཚོ་ཁེ་རེ་ཡིན་ད་སོ་སོའི་ནང་ཟིག་ཡིན་ན་ཁེ་རེ་ཡིན་ཧ་གོ་མ་སོང་། ད་ཡིན་ན་ཉིན་རྒྱ་དུས་གཅིག་དེ་རེད་བསྡད་ཡོད་རེད། ང་ཚོ་གི་དུས་ཆེན་ག་འདྲས་ཟིག་འཁེལ་ཡོད་ན་དུས་ཆེན་ཉིན་རྒྱ་དུས་གཅིག་དེ་ད་དེ་གཏན་འབེབས་འདྲ་བོ་རེད་དོ་རེད། ཚེས་10་གི་ཉིན་ཀ་དེ་རེད་བསྡད་ཡོད་རེད། དེ་རྣམ་པ་ཚོ་གང་མང་མང་ཅིག་ཕེབས་ཐུབ་ཡག་གི་སྐྱབས་འཇུག་ད་ལྟ་ནས་ངས་ཞུས་བཞག་པ་ཡིན་ན་ད་འདི་ཆབས་ཅིག་ཏུ་ཡོང་དེ་གི་མཉམ་དུ་ཞུས་བཞག་ན་ཡག་ས་རེད་བསམ་བསམ་འདྲ་བོ་སེམས་ནང་དྲན་སོང་། དེ་དེ་གི་རྣམ་པ་ལྷན་རྒྱས་ཚང་མས་གི་འོ་དེ་ཐུགས་ལ་མ་བརྗེད་པ་གང་མང་མང་གསུམ་བཅུའི་དུས་དྲན་ལྟ་བུ་ཟིན་ན་ག་བ་ལ་བྱེད་གི་ཡོད་པ་ཡིན་ན་ད་ང་ཚོ་གི་ལྟ་བུ་ཟིན་ན་སོ་སོའི་རྒྱལ་ས་འབེན་ལ་ཕལ་ཆེར་དེ་འཁེལ་གི་ཡོད་ཀྱི་རེད་བསམ་གི་འདུག་དེ་དེ་གི་རྣམ་པ་ཚོ་གང་མང་མང་ཅིག་སྐྱབས་འཇུག་གནང་རོགས་གནང་། ང་རྫ་ཆུ་བོད་རིགས་བརྙན་འཕྲིན་ཁང་ནས་གི་ང་རང་ངོས་ནས་གི་ཞུ་གི་ཡོད། ང་རང་སྒེར་གྱི་ངོས་ནས་ཞུ་གི་ཡོད་མ་གཏོགས་ཡང་སྤྱི་བ་དང་ཅིག་དེ་འདྲའི་གི་མང་པོ་ཅིག་གི་མིང་ཅིག་ཁུར་གི་མེད། ང་རང་ངོས་ནས་ང་རང་གི་ང་རང་རྫ་ཆུ་བོད་རིགས་བརྙན་འཕྲིན་ཁང་ཟེར་ནས་ང་རང་གི་ད་ལྟ་ངོ་དེབ་རེད། ད་ལྟ་ཡུ་ཊུབ་རེད། ཚང་མའི་མིང་དེར་བརྒྱབ་བཞག་ཡོད། དེ་དེ་གི་དེའི་ངོས་ནས་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཚང་མས་གི་ང་ཚོ་གི་གསུམ་བཅུའི་དུས་དྲན་རེད། ད་སང་ཉིན་ཡིན་ན་མང་ལ་ཉུང་ཐོག་པ་ཟིག་ང་ཚོ་རྒྱལ་ཁབ་14་ནས་ང་ཚོ་འདི་ལོ་ཙཱ་ནས་ཟེར་ཡ་དེ་འབྱོར་གི་བྱེད་གི་ཡོད་རེད། སྐད་འབོད་རྒྱག་གི་ཡོད་རེད། དེ་ཉིན་ཀ་སེམས་ཤུགས་ཆེན་པོ་བཏང་ནས་གི་དངོས་གནས་ཕེབས་མཁན་རྣམ་པ་ཚོ་སྒང་དུ་ཞུས་པ་ནང་བཞིན་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཞུ་དགོས་ཡ་གི་དམིགས་བསལ་གི་ཡོད་མ་རེད། ཡིན་ན་ང་རང་ཚོ་བོད་པའི་མི་རེ་རེའི་སྒང་ལ་དེ་རིང་སྐྱེ་བ་ཟེར་ན་ཚང་མ་ལ་ཕྲག་གི་སྒང་ལ་འགན་མེད་མཁན་སུ་གཅིག་ཡོད་མ་རེད། ད་ཡིན་ན་ཡང་རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་ང་རང་སྒེར་ངོས་ནས་གི་དངོས་གནས་གི་ཐུགས་སྨོན་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། དངོས་གནས་དྲང་གནས་གི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ལྟ་དངོས་གནས་གི་ཅིག་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཡ་དེ་ད་རྒྱ་ནག་གི་ན་ཚ་དེ་2020་ནས་འགོ་བཙུགས་ནས་གི་རྒྱ་ནག་ན་ཚ་ཝུ་ཧན་ནས་བྱུང་བའི་ན་ཚ་དེ་གི་རྐྱེན་པས་གི་མང་པོ་ཅིག་ང་ཚོ་བོད་རིགས་ད་གང་ཉུང་ལ་མང་ལ་ཉུང་ཐག་པ་ཟིག་གྲོངས་ཡོད་རེད། མང་ཉུང་ཉུང་ཟིག་གྲོངས་ཡོད་རེད། ཉུང་ཤས་ཅིག་གྲོངས་ཡོད་རེད། བརྒྱ་ཆ་གི་བཤད་ན་བརྒྱ་ཆ་ཉུང་ཉུང་རེད། ཡིན་ན་ཡང་རྣམ་པ་ཚོ་སྐུ་གཟུགས་ལ་ཐུགས་ཅག་ཡིན་གཅིག་མིན་གཅིག་གི་གནང་རོགས་གནང་། ང་ཚོ་གི་འདས་ཟིན་པའི་གི་ད་ང་ཚོ་གི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པ་རེད། ཚང་མ་གི་ལ་དངོས་གནས་སོ་སོ་གུས་འདུད་དང་བཅས་ནས་གི་དངོས་གནས་མྱ་ངན་ཞུ་ཡ་དང་། ང་རང་ཚོ་གི་ད་ད་ལྟ་གནས་བཞིན་པའི་གི་རྒྱལ་གཅེས་དཔའ་བོ་མང་པོ་ཅིག་ཡོད་རེད། ད་ལྟ་ཆབ་སྲིད་བཙོན་ཟུར་དང་མང་པོ་ཅིག་ཡོད་རེད། ཚང་མ་ལ་རྗེས་སུ་ཡི་རང་དང་དགའ་བ་སྒོམ་དགོས་ཡ་ཅིག་རེད་བསྡད་ཡོད་རེད། དེ་དེ་གི་རྣམ་པ་ལྷན་རྒྱས་ཚོ་ཚང་མས་གི་འོ་ད་ག་དུས་ང་ཚོ་ལས་འགུལ་ག་འདྲས་ཅིག་སྤེལ་བ་ཡིན་ན་གང་མང་མང་རྒྱབ་སྐྱོར་གནང་ཡ་དང་དེ་འདྲའི་གནང་རོགས་གནང་། ད་ང་ཚོ་སྤྱི་ཡོངས་ཆ་ནས་གི་སེམས་ཤུགས་ཆག་བསྡད་ཡ་འདྲ་བོ། ང་རང་ངོས་ནས་ཡིན་ན་སེམས་ཤུགས་ཆག་བསྡད་ཡོད། དྲང་མོ་བཤད་དུས་གི་གཞུང་ངོས་ནས་གི་གནས་སྟངས་གི་དང་ད་བཤད་ན་དངོས་གནས་ག་འདྲས་ཡིན་ན་བསམ་ཡ་འདྲ་བོ་ཆགས་བསྡད་ཡོད། ཡིན་ན་ད་བླ་མ་དཀོན་མཆོག་ད་ཨོ་ཙི་མི་འགྲོ་བསམ་བསམ་འདྲ་བོ་ཟེར་ནས་གི་སོ་སོ་གང་ཐུབ་ཐུབ་གི་སོ་སོ་ངོས་ནས་ཡིན་ན་གང་འཇོན་འཇོན་གི་སོ་སོ་ངོས་ནས་གི་ཅིག་དྲིལ་བསྒྲགས་བྱེད་ཡ་རེད། ཅིག་སོ་སོ་གི་པར་རྒྱག་ཡ་རེད། བརྙན་ལེན་ཡ་རེད། དེ་འདྲའི་གི་སོ་སོ་གི་ལས་འགུལ་ཅིག་སོ་སོ་ལ་སློབ་སྦྱོང་དང་ཤེས་ཡོན་གང་ཡང་ཡོད་མ་རེད། ད་སོ་སོ་གི་གང་འཇོན་པ་དེ་གང་ཤེས་པ་དེ་སོ་སོའི་ངོས་ནས་གི་གང་འཇོན་འཇོན་བྱེད་ཀྱི་ཡོད། རྣམ་པ་ལྷན་རྒྱས་ཚོ་གང་མང་མང་གི་དེ་འདྲའི་གི་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ད་ང་ཚོ་གི་ད་སང་ཉིན་ཁྱེད་ལ་ཉེ་བ་ཆགས་བསྡད་ཡོད་རེད། དེ་དུས་གི་དེ་ལ་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཞིག་ཉུང་མང་ལ་ཉུང་ཐག་པ་ཟིག་ཐུག་ས་རེད། ཚང་མ་ལ་དངོས་གནས་གི་དགའ་བོའི་ངང་ནས་གི་འཚམས་འདྲི་ཞུ་ཡ་དང་། དེ་ནས་ད་ལོ་གསར་བ་དེ་སྤྱི་ཟླ་3་པའི་ཚེས་3་གི་ཉིན་ཀ་ལོ་གསར་བ་དེ་རེད་འདུག་ལོ་གསར་བ་དེ་ང་ཚོ་གི་སྤྱི་བའི་གི་ལོ་གསར་བ་དེ་སྤྱི་གི་ལོ་གསར་བ་དེ་ལོ་གསར་དེ་རེད་འདུག་ང་ཚོ་བོད་པའི་དེ་ལ་ད་ལྟ་འདི་ངས་འཚམས་འདྲི་ཞུ་ཡ་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། དེ་ནས་མགྱོགས་པོ་མཇལ་ཡོང་ཞུ་ཡ་ཡིན། ད་མང་པོ་ཟིག་ཆགས་སོང་། ཡང་ཉན་ལོ་ཡ་དང་མི་ལོ་ཡ་དེ་འདྲས་ཡོད་ན་ཡོད་གི་ཤོག་ཟིག་ཞུ་ཡ་ཡིན། རྫ་ཆུ་བོད་རིགས་བརྙན་འཕྲིན་ཁང་ནས་དེ་འདྲས་ཅིག་ཞུ་ཡ་ཡིན། ཚང་མ་ལ་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས།